ཡ་ད་དེ་རེ་ཌིའོ་ཧྥི་རི་ཨེ་ཤི་ཡ་རེད། ཁ་སང་དེ་ནོར་ཝེ་རླུང་འཕྲིན་ཁང་གཉིས་ཀ་གིས་འདུག་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་བཅར་འདྲི་ཞུས་པའི་ནང་ལོགས་ལ། སྤྱི་ཟླ་9་པའི་གྲོས་ཚོགས་དེ་ཚོགས་མ་ཐུབ་པ་ཡིན་ན། ད་ཁོ་གནས་སྟངས་གཅིག་ཆགས་ཀྱི་ཡོད་རེད་པ། ནས་ད་སྤྱི་ཟླ་3་པའི་2022་ཀྱི་3་པའི་གྲོས་ཚོགས་དེ་ཚོགས་མ་ཐུབ་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ནས་བོད་གཞུང་དེ་སྒོ་རྒྱག་ཡ་རེད་ཟེར་ན་ད་ལས་སླ་པོ་ཞེ་པོ་ཅིག་འདུག་རེད་པ། ཨོ་དེ་འདྲའི་གི་གནས་ཚུལ་ཅིག་ཏོག་ཙམ་སྤེལ་བསྡད་ཤག་ད་ཁ་སང་གི་གྲོས་ཚོགས་དང་པོ་དེ་ཚོགས་མ་ཐུབ་ཡ་དེ་དང་། ད་ལྟའི་9་པའི་གྲོས་ཚོགས་དེ་ཚོགས་མ་ཐུབ་ཡ་དེ་ལ་རྒྱུ་མཚན་གཉིས་རེད་པ་མཐོང་གི་ཡོད། གང་ཡིན་ཟེར་ན་རྒྱུ་མཚན་དང་པོ་དེ། སྤྱི་འཐུས་རྣམ་པ་ཁོ་རང་ཚོ་གི་ཚོགས་གཙོ་ཚོགས་གཞོན་གདམ་ཡ་འདོད་པ་གཞིར་བཟུང་ཡོང་ཐུབ་མེད་ཙང་ད་ལྟའི་ཕྱོགས་གཉིས་ཀས་ཀྱི་དམ་འབུལ་དེ་ངོས་ལེན་བྱས་བཞག་པ་ཡིན་ན། ནི་སྤྱི་འཐུས་ཚོགས་གཙོ་དེ་བདམས་ཡོང་དུས་མཁན་པོ་བསོད་ནམས་བསྟན་འཕེལ་འཁེལ་འགྲོ་གི་ཡོད་པ་དང་། ནི་ཚོགས་གཞོན་དེ་ཕལ་ཆེར་100%ལྷག་གི་རེད་རྣམ་རྒྱལ་སྒྲོལ་དཀར་འཁེལ་འགྲོ་གི་ཡོད་དུས། ད་སྤོ་ལགས་རྨོ་ལགས། ནི་ཁ་ཤས་ཅིག་གིས་ཨམ་ཅོག་གི་ཆུ་ནས་མ་ཆོག་ནས་ནི་སོ་སོ་ལས་གཞོན་པ་སྤྱི་འཐུས། སོ་སོ་ལས་ལྷག་པ་བྱས་བྱས་ཨ་ནི་སྤྱི་འཐུས་ཚོགས་གཞོན་ལངས་དེ་ནི་ཡང་ཚོགས་གཙོ་འགྲོ་ཡ་གི་ལས་ཀ་བྱས་ཡོང་དུས། ད་དེ་བཀག་ཡས་ཀྱི་བརྒྱུད་ལམ་བཟོ་འདྲ་བོ་བྱས་བྱས་ཨ་ནི་ད་ལྟའི་ཁ་གཡར་ས་དེ་བཅའ་ཁྲིམས་རིན་པོ་ཆེ་གལ་ཆེན་པོ་ཡིན་པ་དང་དེ་རྩ་ཆེན་པོ་ཡིན་པ་རྐྱང་རྐྱང་ལ་གཡོག་བྱས་འདུག་ས་གྲོས་ཚོགས་བཀག་བཞག་པ་རེད། རེད་པ། ད་གཙོ་བོ་ད་ལྟའི་ཨོ་སི་ཀྲི་ལི་ཡ་གི་ད་ལྟའི་སྤྱི་འཐུས་དེ་ཚུར་སླེབས་ཐུབ་པ་ཡིན་ན་ད་ལྟའི་21་དེ་གི་ཁ་ལ་འབྱར་གྱི་ཡོད་རེད་པ། དེ་ལ་འབྱར་དུས་22 22་བྱེད་དུས་ཡང་ཁོ་ཚོ་གི་ད་ལྟའི་ཚོགས་གཙོ་དེ། སྤྱི་འཐུས་ཚོགས་གཙོ་དེ་དུམ་བུ་གཉིས་ལ་བཏང་ཡ་གི་རྩིས་རྒྱབ་ཀྱི་ཡོད་རེད། དེ་མེད་ན་ཁོ་ཚོ་ཤོར་འགྲོ་གི་ཡོད་དུས་ད་བཀག་བཞག་པ་རེད་པ། 22་དང་21་བྱེད་དུས་མང་མོས་ཀྱི་22་དེ་ཐོབ་འགྲོ་གི་ཡོད་དུས་མཁན་པོ་བསོད་ནམས་བསྟན་འཕེལ་ཐོབ་འགྲོ་གི་ཡོད་རེད། ཚོགས་གཞོན་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཐོབ་འགྲོ་གི་ཡོད་རེད། ད་དེ་བྱེད་དུས་ད་ཁོ་ཚོ་གི་བཤད་ཡ་དེ་ད་བཅའ་ཁྲིམས་དང་བཅའ་ཁྲིམས་བཤད་ཡ་རེད་དེ་བཀག་ཡ་དེ། ཚོགས་གཙོ་ཚོགས་གཞོན་དེ་ནི་ད་ག་ལ་འོར། ད་འདི་ད་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་ལུགས་ཀྱི་སྤྱི་འཐུས་ཡོད་ས་དེ་ལ་ཤོར་འགྲོ་གི་ཡོད་རེད་པ། ད་འདི་བྱས་ནས་བཅའ་ཁྲིམས་ལ་ཟིན་བྱས་ཨ་ནི་རྦད་ཁོ་རང་བཀག་བཞག་པ་རེད། ད་འདི་གསལ་པོ་གསལ་རྐྱང་རེད་ཞུ་ཡ་ཡིན་རེད་པ། ཨོ་ད་འདི་རྒྱུ་མཚན་དང་པོ་དེ་འདི་རེད། ཁོ་རང་ཚོ་གི་སྤྱི་ཟླ་9་པའི་ནང་ལོགས་ལ་ཨོ་སི་ཀྲི་ལི་ཡ་གི་མི་ཡར་མར་འགྲོ་ཐུབ་ཡ་རེད་སོང་ན་ཁོ་ཚུར་ཡོང་བྱས་ཨ་ནི་བྱེད་དགོས་བསམ་ཡ་གི་བསམ་ཚུལ་ཅིག་ཡོད་པ་འདྲ། ཨ་ནི་ད་ད་ལྟའི་ཨོ་སི་ཀྲི་ལི་ཡ་གི་སྤྱི་བཏང་ཕྱི་ལོགས་ཀྱི་མི་ཚུར་མ་བཏང་བ་ཁོ་རང་ཚོ་མི་ཕར་མ་བཏང་ཡ་ད་ལྟའི་ཨོ་སི་ཀྲི་ལི་ཡ་ནང་ས་གནས་ཁ་ཤས་ཁ་ཤས་ལ་ན་ཚ་ཐོན་བྱས་དམ་པོ་བྱས་བསྡད་པ་དེ་ཚོ་དེ་ལ་ད་ཁོ་ཡོང་ཐུབ་ཀྱི་མི་འདུག་ད་སྡིག་པ་མིག་བཙུམ་རང་བྱས་ནས་བཀག་བཞག་པ་རེད། དེ་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་དང་བཅའ་ཁྲིམས་གལ་ཆེ་དྲགས་པ་མ་རེད། བཅའ་ཁྲིམས་དངོས་གནས་གལ་ཆེན་པོ་ཡིན་ན་ཁ་སང་སྔོན་མ་བར་བརྒལ་ཚོགས་འདུ་དེ་ཚོགས་བྱས། བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བྱས་ནས་ད་ལྟའི་ཡིག་ཆ་39་པ་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡིན་ན་རེད། བཏང་དགོས་ཀྱི་ཡིན་ན་རེད། ག་རེ་ཡིན་ན་བྱས་བྱས་གྲོས་ཚོགས་ནང་བཤད་པ་རྒྱབ་བྱས་བྱེད་དགོས། དེ་མ་བྱས་པ་བྱས་བྱས་གྲོས་ཚོགས་ཕྱི་ལོགས་ནས་སྐད་ཆ་བཤད་བྱས་བཅའ་ཁྲིམས་ལ་འོར་བའི་གྲོས་འཆར་39་མེད་པ་བཟོས་བཞག་པ་རེད་པ། བཅའ་ཁྲིམས་ལ་བརྩི་འཇོག་ཡོད་ན་གྲོས་ཚོགས་ནང་ལོགས་ལ་ཡོང་བྱས་བཟོ་དགོས་པ་དེ་བྱས་ཡོད་མ་རེད། བྱས་ཙང་གི་ད་དེ་བཅའ་ཁྲིམས་རྡོག་རོལ་བཏང་གི་ཡོད་རེད་ད། ཁྲིམས་དཔོན་གྱིས་བཏང་གི་ཡོད་རེད། སྤྱི་འཐུས་ཀྱིས་བཏང་གི་ཡོད་རེད། བཏང་དང་བཏང་བཞིན་པ་རེད། རེད་པ། ད་ད་ལྟའི་ཁོང་ཚོ་གིས་བཅའ་ཁྲིམས་འཇུས་བསྡད་དེ་ག་རེ་བྱས་ནས་འཇུས་ཀྱི་ཡོད་ལབ་ན་ཚོགས་གཙོ་ཚོགས་གཞོན་དེ་ཁོ་རང་ཚོ་མི་ལ་རག་གི་མེད་དུས། དངོས་གནས་བཤད་ན་ད་ལྟ་ཚོགས་གཙོ་དེ་སྒྲོལ་མ་ཚེ་རིང་བྱས། ཚོགས་གཞོན་དེ་ཀརྨ་ག་རེ་ཅིག་ལ་ད་མདོ་སྨད་སྤྱི་འཐུས་ཆོས་བན་དེ་ར་ནི་ཡིན་འདུག་པ། ཁོ་རང་གཉིས་བསྐོ་ཡ་རེ་བྱེད་དགོས་ལབ་འདུག་པ། ད་འདི་རག་གི་ཡོད་མ་རེད། 21་མ་གཏོགས་ཡོད་མ་རེད་པ། བྱས་ཙང་གི་བཀག་བཞག་པ་རེད། ད་འདི་གསལ་པོ་གསལ་རྐྱང་རེད་འདུག་རྡ་རམ་ས་མེད་ཀྱི་བཤད་མཁན་དེ་འདྲ་འདུག་དེ་ཇུས་དེ་ད་ག་རང་རེད་ལབ་ནས་རེད་པ། གཞུང་ཞབས་ཀྱི་དེ་འདྲའི་གནས་ཚུལ་བཤད་མཁན་དེ་འདྲ་ལངས་ཡོད་འདུག་ལ། ཁོ་ཆབ་སྲིད་པའི་དོ་སྣང་བྱེད་བསྡད་མཁན་དེ་འདྲ་གི་ད་ག་རང་འདི་ལ་བལྟས་ནས་བཀག་པ་རེད་ལབ་འདུག་ནས་ད་འདི་རེད་ལབ་ནས་སུ་གང་ཞིག་ལ་མངོན་ཤེས་དང་དེ་འདྲ་ཡོང་གི་མ་རེད་པ། ཡིན་ན་ད་ཁོ་ཚོ་གི་ཇུས་དེ་རེད་ཤག་ལབ་ནས་ལབ་ན་ཡང་མ་རེད་མིན་ལབ་ཀྱི་རེད་པ། བྱས་ཙང་གི་ད་ག་རང་རེད་ཤག་ཟེར་ཞུ་ཡ་ཡིན། ད་རྒྱུ་མཚན་གཉིས་པ་དེ་ག་རེ་རེད་འདུག་ལབ་ན། ད་ལྟ་བར་དུ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་མང་པོ་ཅིག་མང་མོས་དང་སྤྱི་མོས་བྱེད་དུས་འགྲོ་ཐུབ་ཀྱི་མེད་ཙང་འགྱུར་བ་འགྲོ་ཐུབ་ཀྱི་ཡོད་མ་རེད། ད་བཀའ་ཤག་གི་རེད་པ། ད་ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འགྱུར་བ་གཏང་དགོས་ཡ་མང་པོ་ཅིག་ཁོ་རང་སྒེར་ཐོག་ནས་བྱེད་དགོས་ཡ། འདི་ལ་དགག་པ་གང་ཡང་མེད་པ། ད་དཔེ་བཞག་ན་དཔེ་གསར་ཤོས་འདི་བཞག་ན། བོད་རྒྱ་འབྲེལ་མོལ་གྱི་ཚོགས་ཆུང་དེ་ད་སྔོན་མ་90་གོ་གྲངས་ནས་ཟམ་གདོང་རིན་པོ་ཆེའི་སྐབས་སུ་ནས་ཡོད་བསྡད་པ་ཅིག་རེད། ད་ཟམ་གདོང་རིན་པོ་ཆེའི་སྐབས་སུ་ག་རེ་བྱས་ཡོད་རེད་ལབ་ན། བཀའ་བློན་ཉུང་ཤས་ཅིག་རེད་པ། བཀའ་བློན་གསུམ་ཙམ་བཞི་ཙམ་མ་གཏོགས་བཞག་ཡོད་མ་རེད། ག་ཅི་ནས་ལབ་ན། བཀའ་བློན་ལྔ་སླེབས་ན་བསམ་བློ་འདྲ་མི་འདྲ་ལྔ་སླེབས་ཀྱི་རེད། བདུན་སླེབས་ན་འདྲ་མི་འདྲ་བདུན་སླེབས་ཀྱི་རེད་པ། དེ་ཟམ་གདོང་གིས་འདི་གླགས་འཁེལ་གྱི་མི་འདུག་བཀའ་བློན་གསུམ་ཙམ་བཞག་མི་རེ་ལ་ལྷན་ཁང་གཉིས་གཉིས་གསུམ་གསུམ་བགོ་བཤའ་བརྒྱབ། ཨ་ནི་སླེབས་མཁན་དེ་ཚོ་གིས་ཅིག་ད་ག་ལབ། ཁོ་རང་ཚོ་འདྲ་བོ་རྐྱང་རྐྱང་ཡར་བླུགས་བྱས་ཁོ་རང་གི་འོག་ལ་ཤར་འཛུལ་གང་འཛུལ་ཤར་བྱེད་མཁན་འདྲ་བོ་རྐྱང་རྐྱང་བཞག་བྱས་འདུག་བསྡད་པ་རེད། ཡིན་ནའི་སྟབས་ཡག་ག་ཅིག་ལ་དེ་དུས་སྤྱི་འཐུས་གྲོས་ཚོགས་དེ་ཧྲ་ཐག་ཐག་ཡོད་དུས་ནི་སྤྱི་འཐུས་གྲོས་ཚོགས་ཀྱིས་ཅིག་ཁ་ལོ་ཁྲིམས་དང་ལུགས་བྱས་བྱས་དགག་པ་དགའ་རོགས་ཅིག་བརྒྱབ་བྱས་ད་འདི་ད་མི་གཅིག་གིས་མི་གཅིག་དབང་འཛིན་བྱེད་ཐུབ་ཡོད་མ་རེད། གང་ལྟར་མ་ལྟར་རེད་བ། བྱས་ཙང་གི་དེ་འདྲའི་གི་གནས་སྟངས་ཅིག་བྱུང་བ་རེད། ནས་ད་ད་ལྟའི་ང་རང་ཚོ་སྤེན་པ་ཚེ་རིང་ལགས་ད་བདམས་ཐོན་སྲིད་སྐྱོང་རེད་བ། ད་ཡ་གི་སྲིད་སྐྱོང་གི་འགན་འཁྱེར་བྱས་ཨ་ནི་ཁོ་རང་ལ་བཀའ་བློན་ནི་ཡོད་མ་རེད། ཁོ་རང་ལ་ད་ལྟའི་དགག་པ་རྒྱག་མཁན་གྲོས་ཚོགས་ནས་ཡོད་མ་རེད། ཨ་ནི་སྤྱི་འཐུས་ཀྱི་ད་དེ་མེད་དུས་ད་ཁོ་རང་གཅིག་པོ་རེད། ད་ཁྲིམས་ཁང་གིས་གང་བྱེད་ཡ་ཡོད་མ་རེད། ཁྲིམས་དཔོན་རྣམ་པ་ཁོ་རང་ཚོ་ཡར་སླེབས་ནས་རྐུབ་བཀྱག་སྒང་བསྡད་ཐུབ་རེད་མ་གཏོགས། ཁོ་ཚོ་གི་སུ་མོ་ཊོ་ད་ག་རེ་མོ་དབང་ཆ་ག་རེ་ཡོད་ན་བེད་སྤྱོད་བཏང་ཡ་བཅས་ཡོད་མ་རེད་ཁོ་ཚོ་ལ་རེད་བ། བྱས་ཙང་གི་ད་བཏང་ཡ་ཡོད་ན་ཁོ་ཚོ་བཏང་དགོས་པ་རེད། ད་ལྟ་སྤྱི་འཐུས་ཚོགས་མ་ཐུབ་པ་དེ་དེ་ཚོ་སྒང་བཏང་དགོས་པ་རེད། ད་ཁོ་ཚོ་སུ་མོ་ཊོ་དེ་རུ་རུ་ཁོ་རང་ཚོ་རྐང་པ་ཆག་ད་ཡར་སླེབས་བྱས། ད་ཡ་གི་ལ་བསྡད་དེ་ཡོད་རེད་བ། བྱས་ཙང་གི་ད་ད་ལྟའི་སྤེན་པ་ཚེ་རིང་ལགས་ཀྱིས་འདི་སྤྱི་ཟླ་ཁ་ལོ་དགུ་པའི་ཚོགས་འདུ་དེ་ཚོགས་མ་ཐུབ་ནས་ཁྱད་པར་གང་འགྲོ་གི་མེད་དུས། 2022ཀྱི་ཟླ་བ་གསུམ་པ་བར་དུ་ལོ་གཅིག་གི་ནང་ལོགས་ལ་ལས་བྱེད་ཡར་མར་ལས་བྱེད་གནད་འགག་ཆེ་ཡ་སྐྱེ་བོ་རྒྱབ་དགོས་ཡ་རེད། ཨོ་གཞུང་གི་ལངས་ཕྱོགས་ཆེ་ཡ་སྐྱེ་བོ་རྒྱབ་དགོས་ཡ་རེད། ད་འདི་གང་ཟག་མི་གཅིག་གི་འདོད་པ་གཞིར་བཟུང་བྱས་ནས་རྒྱབ་ཆོག་ཡ། ཨ་ནི་ད་ལྟའི་ས་འོག་དར་ཐག་གི་ལས་བྱེད་རྣམ་པས་འདོད་པ་གཞིར་བཟུང་བྱས་ནས་བཀའ་གང་བཏང་བྱས། ཨ་བའི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ད་ཁོང་ཚོ་གིས་བརྙས་བཅོས་བཏང་ལབ་དགོས་རེད་བས། ཨོ་ད་བེད་སྤྱོད་བཏང་བྱས་ཨ་ནི་ཁོ་རང་ཚོའི་འདོད་པ་གཞིར་བཟུང་ལས་ཀ་དེ་བྱེད་ཀྱི་ཡོད་རེད་ཟེར་ར། ད་ཟམ་གདོང་བྱས་ཟམ་གདོང་རྒྱབ་ནས་ཕར་དེད་ན་དེད་ས་ཡོད་རེད། ད་འདུག་བྱས་བྱས་ད་ས་འོག་དར་ཐག་གི་ལས་བྱེད་དེ་ཚོ་གིས་ད་འདི་བྱེད་ཀྱི་ཡོད་རེད། བྱས་ཙང་གི་དེ་མེད་ན་ཁོ་བཀའ་བློན་ནང་ལོགས་ནས་བསམ་ཚུལ་མ་མཐུན་པ་བྱུང་ན་དེ་ནས་བཀག་འགྲོ་གི་ཡོད་རེད། དེ་མེད་ན་སྤྱི་འཐུས་ཀྱིས་བཀག་གི་ཡོད་རེད། ཁྲིམས་ཁང་གིས་བྱེད་ཀྱི་ཡོད། ད་ད་ལྟ་ཁྲིམས་ཁང་ཁོ་རང་ཚོ་ཁུངས་འཁྱོལ་བ་བཅས་ཡོད་མ་རེད། སྤྱི་འཐུས་ནི་ད་ལྟ་ལས་ཀ་བྱེད་རག་གི་ཡོད་མ་རེད། ནི་ད་མི་གཅིག་དབང་འཛིན་གྱིས་རང་བྱས་ནས་ལས་ཀ་དེ་ཆ་ཚང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་ཁོ་ཚོ་གིས་2022ཀྱི་སྤྱི་ཟླ་གསུམ་པ་བར་དུ་དེའི་ལས་ཀ་དེ་ཆ་ཚང་ཁོ་ཚོ་གིས་རྒྱུགས་ཕུད་བྱས། དེ་ནས་གྲོས་ཚོགས་ཚོགས་ཀྱི་ཡོད་ན་རེད། བཀའ་བློན་བདམས་དགོས་ན་གཅིག་བདམས་བྱས། ད་འདི་སྔོན་ལ་ག་རེ་བྱས་པ་དེ་ཁོ་ཚོ་གིས་ཚར་ཚར་བ་རེད། ཁྱེད་རང་ཚོ་ནས་ཡོད་མ་རེད་ཟེར་ན་ང་ཚོ་མི་གཅིག་གིས་ལས་ཀ་མ་བྱས་རང་བྱས་རེད་ལབ་དེ་སྒང་ལ་ཁ་གཡར་བྱས་ནས་འགྱུར་བ་མང་པོ་ཞེ་པོ་ཅིག་བཏང་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་བར་དུ་ཕྱོགས་གཅིག་གི་སྤྱི་འཐུས་22དེ་གའི་བབས་ས་མེད་ན་མ་གཏོགས་བབས་བྱས་རེད་བ། ང་ཚོས་དམ་འབུལ་དེ་དེ་འདྲས་ཅིག་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་གིས་དམ་འབུལ་དེ་ཞུས་པ་ཡིན་ན་ང་ཚོས་ངོས་ལེན་མེད་ཤེས་ཀྱི་མེད་ཟེར་བ། ཨ་ནི་ང་རང་ཚོ་འདི་དམ་འབུལ་དེ་ཞུ་འདོད་མེད། བྱས་ཙང་གི་ང་རང་ཚོ་ཕྱོགས་ཁག་ཁག་ནས་དམ་འབུལ་ཞུས་བྱས། ཨ་ནི་ང་རང་ཚོ་ཡར་ཚོགས་དགོས་ལབ་ཡ་གི་དམ་བབས་དེ་བབས་ཚར་བ། ད་ཕར་ཕྱོགས་ཀྱི་བབས་ཡོད་མ་རེད། ད་ལྟ་ཡ་རེད། ད་2022ཀྱི་ཟླ་བ་གསུམ་པ་བར་དུ་ཁོ་རང་ཚོ་གིས་རྒྱང་གི་རེད། ད་འདི་ག་བྱས་ནས་རྒྱང་གི་རེད་ལབ་ན། ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་དེ་ཚུར་ཡོང་ཐུབ་ཀྱི་ཡོད་མ་རེད། ད་ནང་བཞིན་དེ་ཡོང་མ་ཐུབ་ན་ཁོ་རང་ཚོ་གི་འདོད་པ་གཞིར་བཟུང་གི་ཚོགས་གཙོ་ཚོགས་གཞོན་བསྐོ་ཐུབ་ཀྱི་མེད་དུས། དེ་བར་དུ་ཁོང་ཚོ་གིས་འཐེན་འགྲོ་གི་རེད། ག་རེ་ཡིན་ན་བྱས་ན་རེད་པ། དེ་ནས་ད་ག་ནང་བཞིན་སྐུ་ངོ་སྤེན་པ་ཚེ་རིང་ལགས་ད་ད་ལྟ་སྲིད་སྐྱོང་སྒང་ལངས་བྱས་ལས་ཀ་བྱས་བསྡད་ཀྱི་འདུག་དེ་མི་གཅིག་དབང་འཛིན་གྱིས་ད་ད་དུང་ལས་ཀ་བྱེད་དགོས་ཡ། ཨོ་མི་ཡར་བསྐོ་དགོས་ཡ། མར་ཕུད་དགོས་ཡ། ལངས་ཕྱོགས་མང་པོ་ཅིག་འགྱུར་བ་བཏང་དགོས་ཡ། དེ་ཚོ་ཚང་མ་ཁོ་རང་ཚོ་གི་ད་ས་འོག་དར་ཐག་གི་འདོད་པ་གཞིར་བཟུང་བྱས་ཏེ་བྱས་ཏེ་ལོ་གཅིག་ཙམ་འགོར་གྱི་ཡོད་རེད། ད་འདི་རྗེས་ལ་ག་རེ་བྱེད་ཀྱི་འདུག་ད་ལྟ་ཡ་རེད་རེད་བ། གཅིག་བྱས་ན་སྤྱི་འཐུས་དེ་ཡང་བསྐྱར་འགོ་ནས་གསར་པ་སྤྱི་འཐུས་ཆ་ཚང་བདམས་དགོས་ཀྱི་གནས་སྟངས་ཅིག་ཆགས་ཟེར། གང་ཡིན་ཟེར་ན། ཕྱོགས་གཉིས་ཀ་གིས་དམ་འབུལ་ཞུས་ཡོད། ད་ག་རང་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། ཚོགས་གཙོ་ཚོགས་གཞོན་བདམས་ཡ་བར་དུ་སླེབས་ཚར་རེད་བ། དེ་བྱས་ཡོད་དུས་ད་བསྟུད་མར་ཚོགས་འདུ་གཉིས་ཚོགས་མ་ཐུབ་ན་ཧ་བའི་སྤྱི་འཐུས་བབས་པ་ཡིན་པ་ཧ་གོ་གི་ཡོད་བ། བྱས་ཙང་གི་ད་སྤྱི་འཐུས་བབས་པ་རེད། ད་སྤྱི་འཐུས་ཚང་མ་མར་བབས་པ་རེད་ད། རོ་ཕྱོགས་གཉིས་ཀ་གི་སྤྱི་འཐུས་ག་ཚོད་ཡོད་རེད། 45དེ་ཆ་ཚང་བབས་པ་རེད། དེའི་རྗེས་ལ་ནི་གསར་པ་བླུག་དགོས་ཀྱི་འདུག་དེ་གཅིག་ལྟ་ཡ་རེད། དེ་མེད་ན་ད་མུ་མཐུད་ནས་བཀག་བཞག་ཡ་རེད་ད། རེད་བ། ད་བསམ་བློ་ཕར་བཏང་བ་རེད་བ། ལོ་གཅིག་ཕར་བསམ་བློ་བཏང་བ་རེད། ཚུར་བསམ་བློ་མ་བཏང་ནས་བསྡད་བསྡད་པ་རེད་བ། ད་ལོ་གཅིག་མཁྲེགས་པོ་ཕྱིན་བསྡད་ཡ་རེད་ད། མདོ་སྟོད་ཀྱི་སྤྱི་འཐུས་རྣམ་པ་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་དང་དེ་སྒང་ལ་ག་ཚོད་ཡོད་ན་རེད་བ། ད་སྒོ་བརྒྱབ་ན་བརྒྱབ། ད་ནི་སྒོ་བརྒྱབ་བཅུག་ད་རོ་ག་རེ་བྱེད་ཀྱི་འདུག་ད་ད་ཟུར་པ་དང་ཨ་ནི་སྔོན་མ་གཞུང་ཞབས་ལྷག་བསམ་རྣམ་དག་སེམས་ཤུགས་ཞེ་པོ་ཡོད་ལབ་དེ་ངས་དེ་ཚོ་གི་ད་ག་རེ་བྱེད་ཀྱི་འདུག་ཨ་ནི་བོད་གཞུང་གི་མ་དངུལ་ནང་ནས་ནི་པེ་ཤ་བཏང་ཆོག་གི་མ་རེད། ལས་བྱེད་གླ་ཆ། ཨ་ནི་ལས་བྱེད་གླ་ཆ་ད་ད་དེ་ཚོ་བཀའ་ཟུར་སྤྱི་ཟུར་གཞོན་ནུ་ཚོགས་ཟུར་ཡིན་ལབ་མཁན། ཨ་ནི་ད་ག་ནང་བཞིན་གྱི་སེམས་ཤུགས་ཡོད་ལབ་དེ་ངས་དེ་ཚོ་གི་ད་པེ་ཤ་རུག་བྱས། ཨ་ནི་ཟླ་བ་དྲུག་གི་ཞལ་འདེབས་རུག་བྱས་རེད་བ། ཞལ་འདེབས་རུག་བྱས་ཟླ་བ་དྲུག་གི་ལས་བྱེད་ཀྱི་གླ་ཕོགས་དེ་སྤྲད་བྱས། ཨ་ནི་ཁོ་ཚོ་གི་སྒུག་སྡོད་ལྟ་བར་ད་རེད་བ། ད་སྒུག་འོར་ད་ད་བཀག་འོར་ད་ཚུར་བཀག་ན་ཕར་བཀག་འོར། ད་ལྟ་བར་དུ་ཁོ་རང་ཚོ་གི་ཚུར་བཀག་བསྡད་ཡ་དེ་ག་རེད། ཁོ་རང་ཚོ་གི་འདོད་པ། འདོད་པ་དང་པོ་དེ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཁོ་རང་ཚོ་མི་འཁོད་བྱས། འདོད་པ་གཉིས་པ་དེ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ལས་ཀ་ག་རེ་བྱས་དེ་མི་གཅིག་གི་འདོད་པ་གཞི་བཟུང་བྱས་ཏེ་བྱས་བཅུག་ཡ་དེ་ད་རྒྱབ་ལོགས་ཟམ་གདོང་དང་དེ་ཚོ་གི་མི་གཅིག་དབང་འཛིན་གྱི་ལས་ཀ་བྱས་ཀྱི་ཆེད་དུ་ཁོང་ཚོ་བཀག་བཞག་པ་རེད་བ། ད་ལྟ་བར་དུ་ཟླ་བ་12་ལ་འོར་བའི་ལོ་གཅིག་ཁོ་རང་ཚོ་ཚུར་བཀག་བཞག་པ་རེད་ད། ད་ཕར་བཀག་འོར་ད་དངོས་གནས་ལན་ད་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་བློ་ཁོག་ཡོད་ན་འཇོན་པོ་ཡོད་ན། ད་ཕར་བཀག་འོར་2022་ཀྱི་སྤྱི་ཟླ་3་པ་ནས་རེད་བ་ཕར་བཀག་བྱས་དེ་ནི། ད་ག་རེ་བྱས་ཏེ་ལྟ་ཡ་རེད་ནི་ས་འོག་དར་ཐག་ད། བཀའ་ཟུར་སྤྱི་ཟུར་ལས་བྱེད་ཟུར་པ། ས་ཡིག་རྒྱབ་དེ་ངས་མང་པོ་ཡོད་ད་དེ་ཚོ་གི་པེ་ཤག་རུ་བྱས་ནི་ལས་བྱེད་གླ་ཆ་སྤྲད་ད། འགྲིག་གོ་རེད་ནི་ག་ཚོད་འགྲོ་ཐུབ་ད་ལྟ་ཡ་རེད་ད། མ་རེད། ད་གོ་དགུ་ར་ཡོད་མ་རེད་ད། ད་ལྟའི་སྲིད་སྐྱོང་ཞིག་འདུག་བ། སྲིད་སྐྱོང་དང་ད་ལྟའི་ས་འོག་དར་ཐག་གི་དེ་ཚོ་གི་གནོན་ཤུགས་སྤྲད་ཀྱི་རེད་ད། སྐད་ཆ་ག་རེ་བཤད་ན་ལས་འགུལ་ག་རེ་སྤྲད་ན་ལས་འགུལ་སྤེལ་སྤྲད་ཀྱི་རེད་ད། དཔེ་བཤད་ན་ཟམ་གདོང་གི་གྲོགས་པོ་རེད་ད་ལྟ་རྙིང་མའི་བཀའ་བློན་སྔོན་མ་བཀའ་བློན་བྱེད་མཁན་ད་ལྟ་བླ་རྒན་ཞིག་འདུག་བ། ད་ངས་མཚན་དེ་དྲན་པ་བརྗེད་ཤག་རེད་བ། ཁོ་ན་ད་ལྟ་སྔོན་མ་ཡིན་ན་ཟམ་གདོང་དང་དཔེ་འབྲེལ་བ་ཆེན་པོ་གྲོགས་པོ་རེད། ནས་ད་ཁ་ཚང་དུ་ཟམ་གདོང་གི་ཁ་ལ་མ་འགྲོ་བ་བྱས་བྱས་ཁོ་རང་སོ་སོ་གི་བསམ་བློ་བཏང་བྱས་ལངས་ཕྱོགས་ཁ་ཁ་ལེན་པ་རེད་བ། ད་དེའི་ལན་ཡོང་དུས་ནི་ད་ད་ལྟའི་སྔོན་མ་ཟམ་གདོང་རིན་པོ་ཆེ་ད་ལྟ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་ཁོ་རང་ཆོས་རིག་བཀའ་བློན་གནང་བ་རེད། ད་ཁ་ཚང་དུ་ད་ཟམ་གདོང་གིས་ག་རེ་ལབ་པ་ཆ་ཚང་ཉན་གི་མེད་དུས། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལ་རྒྱབ་སྐྱོར་གནང་ཡ་རེད། ད་ག་ནང་བཞིན་ད་ལྟའི་ཁྲིམས་དཔོན་རྣམ་པ་ཡར་འཛུལ་ཡོང་ཡ་ད་བཙན་འཛུལ་བྱེད་ཡ་དེ་ཚོ་ལ་ངོས་ལེན་མ་བྱས་པ་དེ་འདྲ་བྱས་ཡོང་དུས། ད་རྙིང་མའི་ཆོས་བརྒྱུད་ལ་ཁོང་ཚོ་གིས་སྡུག་རུས་ངན་ཚིག་བཤད་འགོ་བཙུགས་སོང་བ། ད་ལྟ་བར་དུ་བོད་གཞུང་ནང་རྙོག་དྲ་བཤད་དེ་ངས་ཚང་མ་ཨ་ནི་མདོ་སྟོད་དང་རྙིང་མ་ཡིན་པ་དེ་པར་དེ་ལ་རྙིང་མ་ད་ག་སེ་ཡར་སྦྱར་བྱས། ད་འདུག་བྱས་ནས་ད་རྙིང་མའི་ཆོས་བརྒྱུད་ལ་ཁོང་ཚོ་གིས་ཁ་ལོ་ནག་པོ་བཟོ་ཡ། འོ་སྡུག་ཅག་ལ་ཡང་འགོ་བཙུགས་ཚར་ད། ད་ཆོས་བརྒྱུད་ལ་ཡིན་ན་ནག་པོ་བཟོ་གི་རེད། མི་སྒེར་ལ་ད་བཟོས་ད་བཟོས། མི་སྒེར་ལ་ད་ཁོང་ཚོ་གིས་བཙོན་ལ་བཅུག་དགོས་བྱུང་ན་བཅུག་གི་རེད། འོ་ད་ཡར་རྩིས་སྤྲད་དགོས་བྱུང་ན་མར་རྩིས་སྤྲད་དགོས་བྱུང་ན་ད་དེ་བྱུང་གི་རེད། ད་སྔོན་མ་ནང་བཞིན་བསད་དུག་སྤྲད་དེ་འདྲ་དེ་དེང་དུས་རབས་21་པའི་ནང་དེ་འདྲ་བྱེད་ཐུབ་ཀྱི་ཡོད་ཀྱི་མ་རེད་ད། ད་སྔོན་མ་བསད་པའི་ལོ་རྒྱུས་བཤད་ན་གྲངས་ལས་འདས་པ་རེད། དུག་སྤྲད་པའི་ལོ་རྒྱུས་བཤད་ན་གྲངས་ལས་འདས་པ་རེད། རེད་པ། ད་སྤྱི་ཚོགས་ནང་ནག་པོ་བཟོས་བྱས་མི་རྡུང་བཅུག་བྱས་བུད་མེད་ཚོགས་པ་དེ་ཚོ་བཏང་བྱས་རྡུང་བྱས་ད་དེ་འདྲས་ད་མི་དཔེ་མང་པོ་ལ་དཀའ་ངལ་འཕྲད་པ་རེད་པ། ནས་ད་དེང་སང་དེ་འདྲས་རང་བྱེད་ཐུབ་ཀྱི་མེད་ན་ད་སྤྱི་ཚོགས་ནང་ལོགས་ལ་མི་ནག་པོ་བཟོ་ཡ་ད། ཨ་ནི་ཉེན་རྟོག་པ་ལ་ལྐོག་ཟ་སྤྲད་བྱས་མི་འཛིན་བཟུང་བྱས་བཅུག་ཡ་ད་ད་ག་རེ་ཡིན་ན་བྱེད་བཅུག་གི་རེད་ད། ད་ཆོས་བརྒྱུད་ལ་བྱས་ཡོང་གི་རེད། ཆོལ་ཁ་ལ་བྱས་ཡོང་གི་རེད་པ། ད་ད་འདི་ནད་དེ་མ་ཤོར་དོན་ནི་མདོ་སྟོད་ད་ཁོ་ནག་པོ་སྔོན་མ་ནས་ཁོ་རང་ཚོ་ག་ཚོད་བཟོ་ཐུབ་ཐུབ། ཨོ་ད་ཧ་ཨུམ་སུ་རུས་པ་ཞིག་མེད་ན་ཕ་མདོ་སྟོད་སྒང་གཡུག་འགྲོ་དེར་ད་གལ་ཡོད་མ་རེད། རེད་པ། ནས་ད་ད་ལྟ་ཆོས་བརྒྱུད་རྙིང་མ། ད་བོད་ཀྱི་ནང་ཆོས་བརྒྱུད་ཆེ་ཤོས་དགེ་ལུགས་ཡིན་པ་ཆ་བཞག་ད་གཉིས་པ་རྙིང་མ་རེད། ད་འདི་གི་ནག་པོ་བཟོ་ཡ་འགོ་བཙུགས་འོང་གི་འདུག་བ། ད་བཟོ་ཡ་དེ་ག་བྱས་ནས་བཟོ་གི་ཡོད་རེད་ལབ་ན་ཁ་སང་དེ་སྐུ་ཞབས་དེ་ད་ལྟའི་མཁན་པོ་ལགས་དེ་སྦེལ་ཀོབ་རྣམ་གྲོལ་གླིང་མཁན་པོ་ལགས་དེ་གི་ད་དེ་ཟམ་གདོང་དང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མ་བྱས་སོང་ཙང་། ད་རྙིང་མ་ནག་པོ་བཟོ་ཡ་འགོ་བཙུགས་ཚར་རེད། ད་བྱས་ཙང་གི་ད་ང་ཚོ་ནག་པོ་བཟོ་གི་རེད། ད་ག་ལེ་ག་ལེ། ད་ལྟའི་ཉམས་པ་སླར་གསོ་གི་མི་དེ་ཚོ་ཚང་མ་ད་ཁོང་ཚོ་གི་ས་གནས་ས་གནས་ནས་ནག་པོ་བཟོ་མཁན། ལྐོག་ཟ་སྤྲད་ཀྱི་ཡོད་ན་རེད། པེ་ཤག་སྤྲད་ཀྱི་ཡོད་ན་ག་རེ་ཡིན་ན་བྱེད་སྲིད་ཀྱི་རེད། བྱས་ཙང་གི་ཉམས་པ་སླར་གསོ་ནང་རྒྱབ་སྐྱོར་བྱས་བསྡད་མཁན་ད། ལས་འགུལ་སྤེལ་བསྡད་མཁན་དེ་ཚོ་སོ་སོ་ས་གནས་ག་པར་ཡིན་ན་ཡུལ་ཁྲིམས་སྤུ་ཙམ་མ་འགལ་བ་བྱས་བྱས་གཟབ་གཟབ་བྱས་བསྡད་རེད་མ་གཏོགས། ཉེན་རྟོག་པས་ཀྱིས་ཁྱེད་རང་ཚོ་དཀྲུགས་ནས་བསྡད་བསྡད་ཡོད་རེད། ད་ག་རེ་བྱས་ལབ་ན་ཁོང་ཚོ་ལ་པེ་ཤག་སྤྲད་ས་རེད་བ། མི་དེ་འཇུས་ལབ་ནས། ད་ཁྱེད་རང་གིས་ནོར་འཁྲུལ་ཏོག་ཙམ་བྱས་ན་དེ་ལ་ཁ་གཡར་ནས་ལམ་སང་ཁྲིད་འགྲོ་གི་རེད། བྱས་ཙང་གི་གཟབ་གཟབ་གནང་ཞུ་ཡ་ཡིན་ད།